དྲ་གནས་གསར་འགྱུར་ལྟ་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་དྲ་གནས་གསར་འགྱུར་ཁག་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁ་ན་ཌའི་གྲོང་ཁྱེར་ཝན་ཁུ་ཝར་ནང་མཛད་འཕྲིན་སྐྱོང་བཞིན་པ་དང་། རྒྱ་གར་དབུས་གཞུང་གིས་བཙན་བྱོལ་བོད་མི་ལ་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་གཏན་འབེབས་གནང་བ། ཧོང་ཀོང་སློབ་ཕྲུག་གི་འགོ་ཁྲིད་ནས་གཞུང་གི་མཉམ་ལ་གྲོས་མོལ་བསྐྱར་དུ་ཡོང་རྒྱུ་ཡི་རེ་བ་མེད་པའི་སྐོར་བཤད་པ། སྲིད་སྐྱོང་མཆོག་གིས་སི་པན་ཡུལ་གྱི་རང་སྐྱོང་ས་ཁུལ་དུ་འཚམས་གཟིགས་གནང་གི་ཡོད་པའི་སྐོར་ཞུ་རྒྱུ་ཡིན། གཤམ་དུ་ཞིབ་ཕྲ་གསར་འགྱུར་ཁག་ལ་ལྟ་རོགས་ཞུ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁ་ན་ཌའི་གྲོང་ཁྱེར་ཝན་ཁུ་ཝར་ནང་མཛད་འཕྲིན་སྐྱོང་བཞིན་ཡོད་པ་རེད། ཕྱི་ཚེས་21ཉིན་སྔ་དྲོ། གྲོང་ཁྱེར་ཝན་ཁུ་ཝར་ནང་གི་ཇོན་ཨོ་ལི་ཝར་སློབ་གྲྭ་ཆེན་མོ་ལ་ཆིབས་བསྒྱུར་གྱིས་ཁ་ན་ཌའི་སློབ་ཕྲུག་དང་ལྷན་དུ་བྱམས་བརྩེའི་བསམ་བློ་གོང་འཕེལ་གཏོང་ཐབས་ཀྱི་བགྲོ་གླེང་ཚོགས་མགོན་དུ་ཆིབས་བསྒྱུར་མཛད་པ་དང་། ཉིན་དེའི་ཕྱི་དྲོ་ཝན་ཁུ་ཝར་ཚོགས་ཁང་ཆེན་མོ་ཡི་ནང་ལ་དཔལ་འབྱོར་དང་དབང་རྩ། སེམས་ཁམས་རིག་པ་བ། སྤྱི་ཚོགས་བདེ་དོན་སོགས་ཀྱི་རྒྱལ་སྤྱིའི་གྲགས་ཅན་མཁས་པའི་གི་ལྷན་དུ་བྱམས་བརྩེ་གོང་འཕེལ་གཏོང་ཐབས་ལ་ཤེས་ཡོན་གྱི་གནད་འགག་ཅེས་པའི་གི་བརྗོད་གཞིའི་ཐོག་བགྲོ་གླེང་མཛད་འདུག་གོང་ས་མཆོག་གི་ཆིབས་བསྒྱུར་སྐོར་ལ་ཞིབ་ཕྲ་གནས་ཚུལ་ང་ཚོའི་ཆེད་དུ་གསར་འགོད་པ་རིག་ལྡན་སྒྲོལ་མ་ཡིས་གཏོང་བ་ཞིག་གཤམ་ལ་གཟིགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་རེས་དེ་ཝན་ཁུ་ཝར་ཀོན་ཝེན་ཤན་སེན་ཊར་ཚོགས་ཁང་གི་ནང་ལ་ཡ་ཆིབས་བསྒྱུར་གནང་བྱས། ཨ་ནི་ཀླད་ཁམས་རིག་པ་མཁས་པ་དང་ཨ་ནི་ཀླད་པའི་རྩ་གི་རྒྱུ་ཕྱོགས་དང་དེ་ཚོའི་ཐོག་ལ་ཡ་མཁས་པ་ད་ག་ནང་བཞིན་ཚོང་པ་དེ་འདྲ་དང་ལྷན་དུ་ཨ་ནི་སྤུ་གུ་ཆུང་དུས་ནས་ཨ་ནི་སྤུ་གུ་ལ་ཡ་ཅིག་སེམས་བཟང་པོ་བཟོ་དགོས་ཡ་དེ་སློབ་གྲྭའི་སློབ་ཚན་ནང་བཅུག་དགོས་པའི་སྐོར་ལ་ཡ་བཀའ་སློབ་ཟབ་མོ་ཕེབས་སོང་། བཀའ་སློབ་ཕེབས་པ་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་མཚན་ཐོག་ནས་ཡོད་པའི་ཝན་ཁུ་ཝར་ལ་ཡ་ཏཱ་ལའི་བླ་མའི་ཞི་བདེ་དང་ཤེས་ཡོན་གྱི་བསྟི་གནས་ཁང་གིས་གོ་སྒྲིག་ཞུས་པའི་གི་ལྷན་ཚོགས་དེའི་ཐོག་ལ་ཡ་ཨ་ནི་སློབ་གྲྭ་ཁག་གི་སློབ་དགེ་རེད། ད་ག་ནང་བཞིན་སློབ་ཕྲུག་དང་ཨ་ནི་ཅིག་ཤེས་ཡོན་དང་འབྲེལ་བ་ཡོད་པའི་མི་སྣ་མང་པོ་ཕེབས་པ་ཚོས་ཀྱིས་གོང་ས་མཆོག་གི་བཀའ་སློབ་ལ་ཡ་ཆེ་མཐོང་ཆེན་པོ་ཞུ་གི་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁ་སང་ཕྱི་ཚེས་20ཉིན་རྒྱ་གར་ནས་ཉི་ཧོང་བརྒྱུད་ཁ་ན་ཌའི་གྲོང་ཁྱེར་ཝན་ཁུ་ཝར་ནང་སྔ་དྲོ་ཕྱག་ཚོད་10པའི་ཐོག་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་ཅིང་། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་དང་། བྷི་རི་ཊིཤ་ཀོ་ལམ་བི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡང་མཚན་སྒྲོགས་རིན་པོ་ཆེ་སོགས་གནམ་ཐང་དུ་གོང་ས་མཆོག་གི་གདན་ཞུར་སྐུ་བཅར་ཞུས་གནང་ཡོད་པ་རེད། ཝན་ཁུ་ཝར་དུ་ཞབས་སོར་འཁོད་རྗེས་བཞུགས་གནས་གསོལ་མགྲོན་ཁང་ཤང་རི་ལར་ཆིབས་བསྒྱུར་བསྐྱངས་པའི་སྐབས་སུ། ས་གནས་བོད་མི་100སྐོར་ཅིག་ཙམ་གྱིས་གསོལ་མགྲོན་ཁང་གི་ཕྱིར་ཕེབས་བསུའི་སྣེ་ལེན་ཞུས་ཡོད་ཅིང་། བཀྲ་ཤིས་ཞོལ་པ་འཁྲབ་སྟོན་དང་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གྲོ་སོ་ཕྱེ་མར་འདེགས་འབུལ་ཞུས་ཏེ་དགའ་དད་སྤྲོ་གསུམ་གྱི་ངང་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་འདུག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེ་དང་སྙིང་རྗེ་ནི་ཚང་མར་དགོས་ངེས་ཡིན་པ་ལས་རྒྱས་སྤྲོས་བྱེད་ཡས་ཀྱི་གནད་དོན་ཞིག་མིན་སྟབས་བྱམས་དང་སྙིང་རྗེ་མེད་ན་འགྲོ་བ་མི་འཚོ་ཐུབ་ཀྱི་མ་རེད་ཅེས་བཀའ་གནང་སོང་། ཕྱི་ཚེས་21རེས་གཟའ་མིག་དམར་ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྔ་ཐོག་གཞུང་གི་སློབ་གྲྭ་ཇོན་ཨོ་ལི་ཝར་སློབ་གྲྭ་ཆེ་བར་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་དང་། ཉིན་རྒྱབ་ཕྱག་ཚོད་2དང་ཕྱེད་ཀ་ཙམ་ལ་ཝན་ཀུ་ཝར་གྲོང་ཁྱེར་གྱི་མཚོ་ཁར་ཡོད་པའི་བརྗིད་ཉམས་ལྡན་པའི་ཀོན་ཝེན་ཤན་ཚོགས་ཁང་ཆེན་མོའི་ནང་ཚོང་ལས་དཔལ་འབྱོར་དང་སྤྱི་ཚོགས་ཀྱི་འགོ་ཁྲིད་ཡང་ཤེས་ཡོན་ཐད་ཞིབ་འཇུག་གནང་མཁན་སྙན་གྲགས་ཅན་གྱི་མཁས་པ་ཁག་ཅིག་དང་ལྷན་དུ་མི་རེ་ངོ་རེའམ་ཡང་ན་ཟུང་འབྲེལ་གྱི་ཐོག་ནས་འཚར་ལོངས་བྱེད་བཞིན་པའི་ཕྲུ་གུ་དང་ན་གཞོན་ཚོའི་སེམས་རྒྱུད་ལ་བྱམས་བརྩེ་གོང་འཕེལ་གཏོང་ཐབས་ཀྱི་སྐོར་ཕྱག་ཚོད་2ཙམ་གྲོས་གླེང་གནང་སོང་། གྲོས་གླེང་དབུ་འཛུགས་མ་གནང་གོང་སློབ་ཕྲུག་ཁག་ཅིག་གིས་དགའ་སྤྲོའི་གླུ་དབྱངས་ཕུལ་ནས་གོང་ས་མཆོག་ཚོགས་རར་གདན་འདྲེན་ཞུས་སོང་། དེ་རྗེས་གོང་ས་མཆོག་གིས་སྤྱི་ཚོགས་དང་འཛམ་གླིང་ནང་བདེ་སྐྱིད་བསྐྲུན་ཐབས་སུ་སློབ་གྲྭའི་ནང་ཕྲུ་གུ་ཚོར་ཆུང་དུས་ནས་བྱམས་བརྩེའི་ཀུན་སློང་སློབ་ཁྲིད་གོང་འཕེལ་གཏོང་རྒྱུ་གལ་ཆེ་ཡིན་པའི་སྐོར་བཀའ་ཟབ་རྒྱས་གནང་བ་དང་། ཚང་མས་ཕན་ཚུན་གཅིག་གིས་གཅིག་ལ་བྱམས་བརྩེའི་འདུ་ཤེས་འཛིན་པ་ཡིན་ན། འཛམ་གླིང་དེ་ཉེན་ཁ་མེད་པའི་འཛམ་གླིང་བདེ་སྐྱིད་ལྡན་པ་ཞིག་ཡོང་གི་རེད་ཅེས་གོང་ས་མཆོག་གིས་བཀའ་གནང་དོན། Potential since all seven billion human beings come from mother, received maximum of affection from their mother. So we all have the experience receiving how much of the appreciation of mother's affection. ཝན་ཀུ་ཝར་ཀོན་ཝེན་ཤན་སེན་ཊར་ཚོགས་ཁང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རིག་ལྡན་སྒྲོལ་མས་གསར་འགྱུར་དེ་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་གསར་འགྱུར་དེ་གཟིགས་པར་ཐུགས་རྗེ་ཆེ་གནང་། གོང་ས་མཆོག་གི་མཛད་འཆར་གོ་སྒྲིག་ཞུ་མཁན་ནི་གོང་ས་མཆོག་གི་མཚན་ཐོགས་པའི་ཏཱ་ལའི་བླ་མ་ཡི་ཞི་བདེ་དང་ཤེས་ཡོན་ཐེབས་རྩ་ཁང་ཞེས་པ་དེ་ཡིན་ཞིང་། ཐེབས་རྩ་ཁང་དེའི་འགན་འཛིན་སྐུ་ཞབས་ཝིག་ཊོར་ཆམ་གྱིས་གོང་ས་མཆོག་གིས་འགྲོ་བ་མིའི་ཀླད་པ་དང་སེམས་གཉིས་ཀྱི་སློབ་གསོ་དང་སེམས་རྒྱུད་དུ་བྱམས་བརྩེ་གོང་འཕེལ་གཏོང་ཐབས་ཀྱི་དགོངས་གཞི་དེ་དག་ལོ་འདིའི་ནང་ལ་ཁ་ན་ཌའི་ནང་དུ་ཡོད་པའི་བྷི་རི་ཊིཤ་ཁོ་ལོམ་བི་ཡའི་མངའ་སྡེའི་ཤེས་ཡོན་སྲིད་བྱུས་ནང་ལག་བསྟར་གནང་རྒྱུ་ཡི་འཆར་གཞི་ཡོད་པའི་སྐོར་ཡང་ངོ་སྤྲོད་གནང་ཡོད་པ་ཞིག་རེད། ཡང་གོང་ས་མཆོག་གི་ཉིན་གསུམ་གྱི་མཛད་འཕྲིན་དང་འབྲེལ་བའི་སྐོར་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་དབུ་དཀར་ཚང་སྐལ་རྡོར་ལགས་ཀྱིས་ངོ་སྤྲོད་གནང་ གནང་བ་ཞིག་ཡིན། 21གི་ཞོགས་ཀའི་མཛད་འཆར་དེ་རྒྱལ་བ་རིན་པོ་ཆེ་ད་ལྟ་དེ་ཝན་ཀུ་ཝར་ལ་ད་ལྟ་དེ་སློབ་གྲྭ་John Oliver School ཟེར་ཡ་ཞིག་ད་ལྟ་དེ་རྒྱལ་ས་རང་ནས་རྒྱལ་ས་དཀྱིལ་རང་རེད་ཤག་ལགས། དེ་ཞོགས་ཀའི་སློབ་ཕྲུག་1000མན་ཙམ་ལ་བཀའ་སློབ་གནང་ཡ་རེད་ལགས། གཙོ་བོ་བཀའ་སློབ་ཀྱི་བརྗོད་གཞི་དེ་ད་ལྟ་དེང་དུས་ཀྱི་ད་ཤེས་ཡོན་དེའི་ནང་ལ་རིག་པ་གཅིག་པོ་ལ་ད་ཅིག་དོ་སྣང་ཅིག་མེད་པ་བྱས་ལགས། དེ་མཉམ་དུ་ད་ཅིག་བྱམས་སྙིང་རྗེ་དང་ད་ཅིག་སེམས་ཀྱི་ཤེས་ཡོན་ཟེར་ཡ་ཞིག་ད་Education of the Heart ཟེར་ཡ་ཞིག་དེའི་ཐོག་ལ་དེང་སང་ད་སྤྱི་ཚོགས་ནང་དེ་དོ་སྣང་ཤུགས་ཆེ་གནང་གི་འདུག་ཉིན་གུང་གི་མཛད་འཆར་དེའི་ནང་ལ་ད་ལྟ་དེ་ཝན་ཀུ་ཝར་ལ་ཡོད་པའི་གོང་ས་མཆོག་གི་མཚན་དང་འབྲེལ་བ་ཡོད་པའི་ད་ལྟ་དེ་ཤེས་ཡོན་དང་ད་ལྟ་ཞི་བདེ་གི་བསྟི་གནས་ཟེར་ཡ་ཞིག་ད་ལྟ་Dalai Lama Center for Peace and Education། ད་ད་རེས་རྒྱལ་བ་རིན་པོ་ཆེ་གི་ཝན་ཀུ་ཝར་ཆིབས་བསྒྱུར་གྲ་སྒྲིག་གནང་ཡིན། ད་ལྟ་སྣེ་ལེན་ཞུ་མཁན་ཚོགས་པ་དེ་རེད་ལགས། དེ་ནས། ད་དེའི་ཆིབས་བསྒྱུར་གནང་ཡ་གཙོ་བོ་དེ་ད་ཝན་ཀུ་ཝར་ནང་གི་གཞོན་ནུ་མང་པོ་ཅིག་ལ་ཡ་བྱམས་བརྩེ་གོང་འཕེལ་གཏང་ཕྱོགས་དེ་འདྲས་ཀྱི་ཐོག་ལ་ཡ་གསུང་བཤད་གནང་ཡ། ད་ལྟ་མཁས་པ་རྣམ་པ་ལྷན་དུ་ཡ་མཇལ་འཕྲད་གནང་བྱས་བཀའ་བསྡུར་གནང་ཡ་རེད་པ། དེ་ནས་ད་རེས་དེ་ཆིབས་བསྒྱུར་དེའི་སྐབས་དེ་ལ་ཡ་ཆབ་སྲིད་མི་སྣ་དེ་འདྲས་ཀྱིས་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུ་ཡ་དེ་འདྲས་ཡོད་རེད་པས། ལགས་འོང་། ད་རེས་དེ་ཆིབས་བསྒྱུར་གྱི་ཉི་མ་མཐའ་མ་དེ་ལ་ཏ་རིག་24གི་ཞོགས་ཀས་ལ་ད་ལྟ་དེ་རྒྱལ་ས་ཨོ་ཊ་ཝ་གི་ད་ལྟ་དབུས་གཞུང་ནས་ད་བློན་ཆེན་ཁག་མི་སྣ་བཞི་འདུག་སྟེ་ཆེད་མངགས་ད་དེ་གོང་ས་མཆོག་རང་མཇལ་ཁ་འདུག་བཅར་ཡ་རེད་ཤག་འདི་ཚོགས་འདུ་གྲོལ་བ་དང་དེ་ཨོ་ཊ་ཝ་གི་གྲོས་ཚོགས་ཀྱི་འཐུས་མི་མི་15འདུག་ཡང་མཉམ་དུ་འདུག་མ་མཉམ་དུ་ཕེབས་ནས་དེ་མཇལ་འཕྲད་གནང་ཡ་རེད་ཤག་ལགས། ལགས་23འདི་ལགས་ཉི་མ་ཆ་ཚང་འདི་དེ་ས་གནས་ལ་ཡོད་པའི་བོད་རིགས་ས་གནས་སྤྱི་མཐུན་ཚོགས་པ་དང་སེམས་རྟོགས་རིན་པོ་ཆེ་གི་ཆོས་ཚོགས་ཀྱི་ཐུན་མོང་ཆེད་ད་ལྟ་དེ་འདུག་གོ་སྒྲིག་ཞུས་པ་རེད། འདིའི་ནང་ལ་ད་ལྟ་ས་གནས་ལ་ཡོད་པའི་བོད་པ་ཚོ་དེ་ཡིན་པ་བྱས། དེ་ནང་བཞིན་ཡང་དེ་ཝན་ཀུ་ཝར་ལ་ས་གནས་ཡོད་པའི་རྒྱ་རིགས་མང་པོ་ཞིག་འདུག་ཕེབས་ཡ་རེད་ཤག་དེ་ནས་ད་ལྟ་ཉེ་འགྲམ་བཞུགས་མཁན་ད་ལྟ་ད་བ་པོར་ཊ་ལེན་དང་ཀལ་ག་རི་དང་སི་ཨེ་ཊལ་ནས་ཡོད་པའི་བོད་པ་ཚོ་ཡིན་ད་བ་ད་1000མན་ཙམ་འདུག་ཕེབས་ཡ་རེད་ཤག་ལགས། ཨ་ནི་ད་ལྟ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་གདན་འཇགས་ཡུལ་གྱི་མགྲོན་ཁང་ཤང་རི་ལ་གི་ནང་ལོགས་ནས་ཨ་ནི་རིག་ལྡན་སྒྲོལ་མའི་གསར་འགྱུར་དེ་སྙན་སྒྲོན་ཞུ་གི་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ལགས། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་སི་པན་ཡུལ་གྱི་ཁ་ཊ་ལོ་ནི་ཡའི་རང་སྐྱོང་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཐོག་བོད་ནང་བོད་མིའི་རང་དབང་གི་ཆེད་རང་ལུས་མེར་སྲེག་བཏང་ནས་མི་གྲངས་113སྲོག་སྐྱོན་བྱུང་བའི་གི་ཡིད་སྐྱོ་བའི་གནས་ཚུལ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བློ་འཚབ་ཆེན་པོས་ཀྱི་རང་ལུས་མེར་སྲེག་གི་དོན་རྐྱེན་མི་ཡོང་བའི་འབོད་སྐུལ་ཞུ་གི་ཡོད་ལུགས་གསུང་བཤད་གནང་སྐབས། ཚོགས་མི་ཚོས་ཀྱང་བོད་ཀྱི་གནས་སྟངས་ཀྱི་ཐད་ཐུགས་འཚབ་ཡོད་ལུགས་གསལ་སྟོན་གནང་སྐབས། སྲིད་སྐྱོང་མཆོག་གིས་སི་པན་ཡུལ་གྱི་རང་སྐྱོང་ས་ཁུལ་ཁ་ཊ་ལོ་ནི་ཡའི་གི་གྲོང་ཁྱེར་སྦར་སི་ལོ་ནང་ཉིན་གྲངས་གཉིས་ཀྱི་རིང་འཚམས་གཟིགས་གནང་བཞིན་ཡོད་པ་རེད། ཡང་རྒྱ་གར་ནང་སྲིད་ལས་ཁུངས་ནས་བཙན་བྱོལ་བོད་མི་ལ་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་གཏན་འབེབས་བྱས་འགི། སྲིད་བྱུས་གཏན་འབེབས་བྱུང་བ་འདི་ཡིས་རྒྱ་གར་གཞུང་གིས་བོད་མིའི་སྐྱབས་བཅོལ་བ་རྣམས་ལ་སྲིད་བྱུས་འཛིན་ཕྱོགས་ཇི་འདྲ་ཡིན་པའི་གི་ལམ་སྟོན་ཁ་གསལ་བཀོད་སྒྲིག་གནང་ཐུབ་པ་བྱུང་ཡོད། ལམ་སྟོན་དེའི་འོག་སྐྱབས་བཅོལ་བོད་མི་ཚོ་ལ་ས་ཞིང་བོགས་མ་གཏོང་སྟངས་དང་། ཕར་འགྱངས་གནང་ཕྱོགས་དང་། ཡང་རྒྱ་གར་དབུས་གཞུང་དང་མངའ་སྡེའི་གཞུང་ནས་བོད་མི་སྐྱབས་བཅོལ་བ་རྣམས་ལ་ཐོབ་ཐང་ཅི་འདྲ་རག་མིན་སོགས་ཁ་གསལ་གཏན་འབེབས་བྱས་ཡོད་འདུག་ལ། རྒྱ་གར་ནང་ལ་བོད་མི་སྐྱབས་བཅོལ་བ་ཚོས་ཚོང་ལས་གང་འདྲ་ཞིག་དོན་གཉེར་བྱས་ཀྱང་དགོས་ངེས་ཡིག་ཆ་དང་ལག་ཁྱེར། ཆོག་མཆན་སོགས་ཀྱི་མཐུན་འགྱུར་གནང་རྒྱུ་ཡིན་པའི་ལམ་སྟོན་གསལ་པོ་བཀོད་འདུག་སྲིད་བྱུས་འདི་ནི་ཡུན་རིང་འབད་རྩོལ་གྱི་རྗེས་ནས་གཏན་འབེབས་བྱུང་བ་ཞིག་ཡིན་འདུག་ཡང་བཞུགས་སྒར་རྡ་རམ་ས་ལ་དུ་བདེ་ལེགས་སྨན་ཁང་དབུ་བརྙེས་ཏེ་མི་ལོ་43འཁོར་བའི་གི་དུས་དྲན་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་སྲུང་བརྩི་ཞུས་གནང་གི། ཞིབ་ཕྲ་གནས་ཚུལ་ཞིག་ང་ཚོའི་ས་གནས་གསར་འགོད་པ་བསྟན་འཛིན་དབང་རྒྱལ་གྱིས་བཏང་བ་ཞིག་ལ་ཉན། བཞུགས་སྒར་དུ་བདེ་ལེགས་སྨན་ཁང་དབུ་བརྙེས་ཏེ་མི་ལོ་43འཁོར་བའི་དུས་དྲན་དེ་བཞིན་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་སྲུང་བརྩི་ཞུས་པ་མ་ཚད། བཀའ་དྲིན་རྗེས་དྲན་གྱི་ལས་འཆར་ཁག་ཅིག་ཡང་གསལ་སྟོན་གནང་སོང་། དེ་ཡང་དེ་རིང་ཟླ་འདི་གི་ཕྱི་ཚེས་22ཉིན་བཞུགས་སྒར་རྡ་རམ་ས་ལའི་བདེ་ལེགས་སྨན་ཁང་དུ། བཀའ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམས་གཙོས་ཕྱི་ནང་སྐུ་མགྲོན་ལྷན་འཛོམས་ཀྱིས་བདེ་ལེགས་སྨན་ཁང་དབུ་བརྙེས་ནས་མི་ལོ་43འཁོར་བའི་དུས་དྲན་དེ་བཞིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་སྲུང་བརྩི་ཞུས་སོང་ལ། སྐབས་དེར་སྐུ་མགྲོན་གཙོ་བོ་ཆེད་ཕེབས་གནང་བའི་དཔལ་རྒྱལ་དབང་ཀརྨ་པ་མཆོག་གིས། ༸གོང་ས་མཆོག་གི་བཀའ་དྲིན་རྗེས་དྲན་ཞུ་རྒྱུའི་ཐབས་མཆོག་ཏུ་གྱུར་པ་དེ་ སེམས་ཅན་གཞན་ཕན་དང་ལྷག་པར་དུ་ད་ལྟའི་བདེ་ལེགས་སྨན་ཁང་གི་རྩ་དོན་བཞིན་ཉམ་ཐག་ནད་པ་རྣམས་ལ་ལྟ་སྐྱོང་བྱེད་རྒྱུ་དེ་རང་ཡིན་སྐོར་བཀའ་སློབ་ལམ་སྟོན་ཡང་གནང་སོང་། ང་ཚོ་སྨན་ཁང་གི་རྩ་ཚིག་སྒྲོག་སྦྱང་གནང་པ་ནང་བཞིན་འདི་འདྲའི་ད་ག་ཞུ་བའི་སྐྱེ་བོ་མཆོག་དམན་ཐམས་ཅད་ལ་ཡ་ཨ་ནི་ཅིག་བརྩེ་བ་ཆེན་པོའི་སྒོ་ནས་མུ་མཐུད་ནས་ཅིག་སྨན་པའི་ཕྱག་ལས་གནང་ཡ་རེད། ད་ནང་བཞིན་འཛིན་སྐྱོང་གི་ཕྱག་ལས་གནང་ཡ་རེད། དེ་གི་དེ་ཚང་མ་ལ་མུ་མཐུད་ཅིག་འཐུས་ཤོར་མེད་པ་ཅིག་གནང་རོགས་གནང་ཞེས་འདུག་ཞུ་ཡ་ཡིན། དེ་འདྲ་ཞིག་བྱུང་བ་ཡིན་མིན་ན། གཞན་ཡང་ཐེངས་འདིར་བདེ་ལེགས་སྨན་ཁང་དབུ་བརྙེས་པའི་དུས་དྲན་མཛད་སྒོ་ཐོག་བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས། འདི་ལོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཕྱི་ལོ་2014་ལོ་དེ་བཞིན་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོ་ལ་སྲུང་བརྩི་གནང་བཞིན་ཡོད་པ་དང་བསྟུན། ད་རེས་དུས་དྲན་སྲུང་བརྩི་དེ་བཞིན་༧གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་སྲུང་བརྩི་ཙམ་མ་ཚད། བདེ་ལེགས་སྨན་ཁང་གི་ངོས་ནས་ཉམ་ཐག་རྣམས་ལ་རྒྱུན་གཏན་བཞིན་སྨན་སྦྱིན་ཕུལ་རྒྱུ་དང་ལྷན་དུ། དམིགས་བསལ་རིན་མེད་སྨན་བཅོས་གནང་རྒྱུ་སོགས་ཀྱི་བཀའ་དྲིན་རྗེས་དྲན་གྱི་ལས་འཆར་ཁག་ཅིག་ཡང་ཡོད་སྐོར་ཞིབ་ཕྲ་ངོ་སྤྲོད་གནང་སོང་། བོད་པ་ཙམ་མ་ཡིན་པར་ཚང་མ་ལ་ཞབས་ཕྱི་ཞུ་ཐུབ་ཡས་ཀྱི་སྨོན་འདུན་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་བཞེད་དང་། ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་སྨོན་འདུན་བཅས་ངས་འདི་བསམ་བཞིན་པའི་ཐུགས་རྗེ་ཆེ་གནང་། དེ་མིན་ད་རེས་ཀྱི་མཛད་སྒོ་ཐོག་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ནས་བདེ་ལེགས་སྨན་ཁང་གི་ལས་དོན་སྙན་སྒྲོན་གནང་ལས་ནང་། འདས་པའི་མི་ལོ་43་གྱི་རིང་བོད་གཞུང་བདེ་ལེགས་སྨན་ཁང་གི་ངོས་ནས་བཞུགས་སྒར་ཁུལ་གྱི་བོད་མི་ཙམ་མ་ཚད། ནང་སྲིད་དང་འཕྲོད་བསྟེན་ལས་ཁུངས་བརྒྱུད་བཙན་བྱོལ་བོད་མིའི་གཞིས་སྒར་ག་ས་ག་ལ་འཕྲོད་བསྟེན་དང་འབྲེལ་བའི་རོགས་སྐྱོར་གནང་སྐོར་སོགས་ངོ་སྤྲོད་ཡང་གནང་སོང་། བདེ་ལེགས་སྨན་ཁང་དེ་བཞིན་ཕྱི་ལོ་1971་ལོར་ཐོག་མར་སྤྱི་ཟུར་རི་ཤིང་ཚེ་དབང་རྟ་མགྲིན་ལགས་ཀྱིས་ཁང་མིག་གཉིས་ཡོད་ལུགས་ཀྱི་སྨན་བཅོས་བརྟག་དཔྱད་ཁང་ཅིག་ནས་འགོ་བཙུགས་གནང་ལུགས་ཅིག་དང་། འགན་འཛིན་རིམ་པ་གི་གཟིགས་སྐྱོང་འོག་ཡར་རྒྱས་སོང་ལུགས་ཅིག་ཡིན་ལེ་རེད་གདའ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་གྱིས་བཞུགས་སྒར་རྡ་རམ་ས་ལ་ནས། གསར་འགྱུར་ཁག་མུ་མཐུད་ཞུ་རྒྱུ་ཡིན། ཧོང་ཀོང་སློབ་ཕྲུག་གི་འགོ་ཁྲིད་ནས་གཞུང་གི་ལྷན་དུ་གྲོས་མོལ་བསྐྱར་དུ་ཡོང་རྒྱུའི་རེ་བ་མེད་པའི་སྐོར་གསུངས་ཡོད་པ་རེད། ཚེས་21་རེས་གཟའ་མིག་དམར་ཉིན་ཧོང་ཀོང་ས་གནས་ཀྱི་དཔོན་རིགས་དང་སློབ་ཕྲུག་གི་འགོ་ཁྲིད་ཕན་ཚུན་དངོས་སུ་ངོ་ཐུག་བྱས་ཏེ་གྲོས་མོལ་བྱས་པའི་གི་རྗེས། རྒྱ་ནག་གཞུང་ལ་ཁ་ཕྱོགས་མཁན་གྱི་ཧོང་ཀོང་གི་དཔོན་རིགས་དེ་དག་གིས་མ་འོངས་པར་སློབ་ཕྲུག་གི་འགོ་ཁྲིད་ཀྱི་ལྷན་དུ་གྲོས་མོལ་གསར་པ་ཞིག་ཡོང་རྒྱུའི་རེ་བ་ཡོད་ཚུལ་བཤད་པ་དེ་ལ། དེ་རིང་སློབ་ཕྲུག་གི་འགོ་ཁྲིད་ནས་བསྐྱར་དུ་གཞུང་དང་གྲོས་མོལ་གྱི་ལས་དོན་ནང་ལ་ཞུགས་རྒྱུ་གི་ནུས་པ་མེད་པའི་སྐོར་གསུངས་ཡོད་པ་རེད། ཉེ་ལམ་ཧོང་ཀོང་གི་དམངས་གཙོ་དོན་གཉེར་ཅན་ཚོས་མ་འོངས་པའི་ཧོང་ཀོང་གི་འགོ་ཁྲིད་མི་མང་གིས་ཐད་ཀར་འོས་འདེམས་བྱ་རྒྱུ་སོགས་ཀྱི་དམངས་གཙོ་ཆ་ཚང་དགོས་པའི་དགོས་འདུན་བཏོན་པའི་གི་རྗེས། རྒྱ་ནག་གཞུང་གིས་ཁོང་ཚོའི་རེ་འདུན་དེ་ལ་ངོས་ལེན་མ་བྱས་པ་ལ་བརྟེན། མཐོ་སློབ་ཀྱི་སློབ་མའི་འགོ་ཁྲིད་དེ་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཏེ་ཟླ་བ་གཅིག་ལྷག་ཙམ་འགྲོ་བཞིན་ཡོད་པ་རེད། ཉེན་རྟོག་པ་ཡིས་དྲག་གནོན་དང་བྱེད་མ་དགོས་པའི་གི་ཐོག་ནས་གནས་ཚུལ་ཞི་འཇགས་ཡོང་ཐབས་རེ་བ་གནང་ཡང་། ད་ལྟ་ཡི་ཆ་ལ་དཀའ་ངལ་དེ་དག་སེལ་ཐབས་ཀྱི་ཐབས་ལམ་གང་ཡང་སྟོན་ཐུབ་མེད་པ་ཞིག་རེད་འདུག། ཡང་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་པའི་གི་བོད་ཀྱི་ཁམས་ནང་ཆེན་བྱ་སྤ་དགོན་པ་གི་མཁན་པོ་དཀར་ཚེ་ལགས་གློད་གྲོལ་བྱུང་ཐབས་སུ། བོད་རང་བཙན་སློབ་ཕྲུག་ཚོགས་པ་ཡིས་རྒྱལ་སྤྱིའི་ཐོག་ལ་རྒྱ་ནག་ལ་གནོན་ཤུགས་ཀྱི་ལས་འགུལ་མུ་མཐུད་སྤེལ་རྒྱུ་རེད་འདུག། བོད་རང་བཙན་སློབ་ཕྲུག་ཚོགས་པ་ཡི་གསར་འགོད་གསལ་བསྒྲགས་ནང་ལ། མཁན་པོ་དཀར་ཚེ་ལགས་སྐུ་གཟུགས་བདེ་མིན་གྱི་དཀའ་ངལ་མང་པོ་ཞིག་ཡོད་བཞིན་པས་མ་ཚད། བཙོན་ཁང་ནང་ལ་སྨན་བཅོས་ཀྱི་མཐུན་རྐྱེན་རིགས་རག་མིན་དང་། ཁོང་གི་བཙོན་ཁང་ནང་གི་གནས་སྟངས་སོགས་ཀྱི་ཐོག་ལ་བློ་འཚབ་ཆེན་པོ་ཡོད། དེར་བརྟེན་ཁོང་སྐུ་གཟུགས་བདེ་ཐང་ངང་ནས་འཕྲལ་མར་གློད་གྲོལ་ཡོང་ཐབས་སུ་རྒྱལ་སྤྱི་གི་ཐོག་ནས་རྒྱ་ནག་ལ་གནོན་ཤུགས་སྤྲོད་རྒྱུ་གི་ཆེད་དུ་བོད་རང་བཙན་སློབ་ཕྲུག་ཚོགས་པ་ཡིས་རྣོ་ངར་ཆེ་བའི་གི་ལས་འགུལ་སྔར་ལྷག་སྤེལ་རྒྱུ་ཡིན་པ་གསལ་འདོན་བྱས་འདུག། མཁན་པོ་དཀར་ཚེ་ལགས་སྔ་ལོ་འཛིན་བཟུང་བྱས་ཡོད་པ་དང་། ཉེ་སྔོན་ཆབ་མདོ་ས་གནས་ཁྲིམས་ཁང་ཞིག་ནས་ཁོང་ལ་ལོ་2་དང་ཕྱེད་ཀ་ཡི་བཙོན་འཇུག་ཁྲིམས་ཐག་དེ་བཅད་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བོད་མིའི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞི་ཚན་པའི་གི་རྡ་ས་ཁུལ་གྱི་མི་མང་རྣམས་ལ་ལས་གཞིའི་གོ་རྟོགས་སྤེལ་ཆེད་ཚོགས་འདུ་ཞིག་ཚོགས་ཡོད་རེད། ཚོགས་འདུའི་ཐོག་དཔལ་འབྱོར་དྲུང་ཆེ་འཕྲིན་ལས་རྒྱ་མཚོ་ལགས་ཀྱིས། དཔལ་འབྱོར་ལས་ཁུངས་ཀྱི་ངོས་ནས་ཚོང་ལས་བྱེད་རྒྱུ་མཚམས་འཇོག་བྱས་ཡོད་ནའང་། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཚོང་ལ་དོ་སྣང་ཡོད་མཁན་གཞོན་སྐྱེས་གསོ་སྐྱོང་ཆེད་ཟབ་སྦྱོང་གནང་རྒྱུ་དང་། དེ་བཞིན་ཚོང་ལས་ཡར་རྒྱས་གཏོང་ཕྱོགས་སྐོར་ལ་བཀའ་ཤག་གི་བཀའ་འདྲི་གཞིར་བཟུང་ཚད་དང་ལྡན་པའི་གི་ལས་དོན་སྤེལ་ཆེད། དཔལ་འབྱོར་ལས་ཁུངས་ཀྱི་ངོས་ནས་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞི་ཟུར་བཙུགས་ཏེ་ལས་འགུལ་སྤེལ་རྒྱུ་འཆར་གཞི་བསྒྲིགས་ཡོད་ཅེས་གསུངས་འདུག། དེ་སྔོན་བཀའ་ཤག་སྐབས་12་པ་དང་13་གྱི་དགོངས་གཞི་ལྟར། དཔལ་འབྱོར་ལས་ཁུངས་ཀྱི་ངོས་ནས་ཚོང་འབྲེལ་བྱེད་རྒྱུ་དེ་མཚམས་འཇོག་གནང་སྟེ་སྒེར་བདག་ཅིག་ཏུ་བཞག་ཡོད་པ་རེད། ཡིན་ན་ཡང་ད་ལྟའི་བཀའ་ཤག་གིས་ཚོང་ལས་ཀྱི་ཐོག་དོ་སྣང་དང་དབྱིངས་ཡོད་མཁན་བོད་རིགས་གཞོན་སྐྱེས་རྣམས་ལ་ཟབ་སྦྱོང་དང་མཐུན་འགྱུར་གསོ་སྐྱོང་བྱེད་རྒྱུ་འདི་ནི་དམིགས་ཡུལ་ཞིག་འཛིན་བཞིན་ཡོད་པ་ཞིག་རེད་འདུག། དེ་རིང་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།